བཀྲ་ཤིས་བདེ་ལེགས། ང་གཡུ་སྒྲོན་ཡིན། ཨ་ནི་ད་རིང་བརྙན་ཐུང་གཟིགས་པར་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ཨ་ནི་ད་རིང་བརྙན་ཐུང་འདི་ག་རེ་ཆགས་འདུག་ལབ་ན། ང་རང་ཚོ་ད་དེ་ང་ཚོ་གི་ད་དེ་ pleated and gather stitching དེ་རེད་བ། ད་རིང་ stitching technique ལ། ཨ་ནི་ང་ཚོ་གི་ pleated ལབ་ན་ལྟབ་རྩེག་རྒྱག་ཡོད་རྒྱུ་དེ་ལབ་ཀྱི་རེད། Gather ལབ་ན་ང་ཚོ་ཡིན་དུས་ཡ་སྐུད་མེད་ཅིག་དང་སྐུད་མེད་དེ་ལབ་ཀྱི་རེད། ད་ཡིན་ན་འདི་གཟིགས་དང་། ད་ངེད་ཀྱི་འདི་རས་གྲུ་བཞི་ཞིག་ནས་ཡོད། རས་གྲུ་བཞི་དེ་འདི་བྱས་ནས་མར་དཀྱིལ་མ་ཏག་ཏག་བར་རེད་བ། དཀྱིལ་མ་ཏག་ཏག་བར་ཚར་རྗེས་ཡོད་ལ། འདི་ཡང་འདི་དེ་ད་ཕྱེད་ཀ་ཅིག་ལྷག་སོང་བ། ཕྱེད་ཀ་དེ་འདི་ཕྱེད་ཀ་ཅིག་བཏང་། ད་འདི་ཡང་ད་ང་ཚོ་ཆུང་ཆུང་ལ་བཟོ་དགོས་ར་བཟོ་ལྟ། དེ་ཆེ་ལ་འདི་བཟོས་ནས་འགྲིག་གི་རེད་བཟོ་ལྟ་ར། དེ་ནས་འདི་ལས་ཆུང་བ་དགོས་ཡིན་ན་ཆུང་བ་ནས་འགྲིག་རེད། ད་ངེད་ཀྱིས་ད་ཆུང་ཆུང་ཞིག་བཟོ་དགོས་རེད་ར། ཁྱེད་རང་ཚོ་ད་བཟོ་སྟངས་གཅིག་པ་གཅིག་རྐྱང་རེད། ག་ཚོད་ཆེན་པོ་ནས་འགྲིག་རེད། ཆེན་པོ་ནས་འདུག་ག་འདུག་ཨ་ནི་ཁྱེད་རང་ཚོ་དེ་ག་ལ་ལྟབ་རྩེག་རྒྱག་ནས་ཡང་བཟོས་དེ་དཀའ་ལས་ཁག་པོ་ཡོད་ན་ཨ་ནི་ཡང་ཐིག་འཐེན་ནས་འགྲིག་རེད། ག་ཚོད་བརྒྱབ་བཞག་པ་མེད་ར། གཞན་དག་པི་རེ་སི་རྒྱག་འགྲིག་རེད། གཞན་དག་མེད་ན་ཁྱེད་རང་ཚོ་ཧ་གོ་ན་རེད་བ། བཟོ་ལྟ་དེ་དེ་ཚད་ཏག་ཏག་འགྲོ་ཞིག་དེ་གམ་ཧ་གོ་གི་ཡོད་ན་ནམ་རྒྱུན་རྒྱུན་དུ་བཙལ་མེད་ན་ཨ་ནི་དེ་རང་ཅག་སོ་སོ་གི་དེ་བ་བཞག་རོགས་བྱེད་རོགས། ཚད་ག་ཚོད་རྙེད་ནས་ནས་དེ་བ་གཞི་བཟུང་ནས་བཞག་རོགས་བྱེད། ད་ཟུར་གཉིས་དྲག་རྒྱུ་བྱེད་རོགས། འོ་འདི་ཆ་ལ་ཇོ་ཡིན་བྱེད་རོགས། སྦྱར། ཚེམ་བུ་བཏང་གི་རོགས། ཚེམ་བུ་བཏང་ས་ནས་ཨ་ནི་དེ་ཁ་དེ་ཕྱེ་དུས་གོ་འདུག་ད་ཟུར་ལ་ཚེམ་བུ་དེ་དེ་ཟུར་ལ་ཚེམ་བུ་སླེབས་ར། ཨ་ནི་འདི་སྒང་ལ་ཚེམ་བུ་དེ་བརྟན་པོ་ཆགས་ཡ་ཆེད་དུ་ཨ་ནི་དེ་ཊོབ་སི་ཊིཆ་ཅིག་བཏང་རོགས་བྱེད། ཊོབ་སི་ཊིཆ་དེ་འདི་སྒང་ལ་འདྲེས་ཕྱིན་བཏང་ན་ཁོ་ར་ཚེམ་བུ་བརྟན་པོ་ཆགས་འགྲོ་གི་རེད། ལགས་སོ། ཨ་ནི་འདི་རྗེས་ལ་སོ་སོ་གི་ཊོབ་སི་ཊིཆ་བཏང་ཚར་བ་རྗེས་ལ་རོ། འདི་དེ་སོ་སོ་གི་སྐུད་པ་དེ་མར་བཏོན། ཨ་ནི་ད་འདི་དེ་པི་ལི་ཊེཌ་ལབ་ནས་ཡོད། ལྟབ་རྩེག་རྒྱག་ལྟབ་རྩེག་ཕར་རྒྱག་ན་རེད། ཚུར་རྒྱག་ན་རེད། འདི་ཁྱེད་རང་ཚོ་ཌའི་རེག་ཤན་ཁ་ག་ལ་རྒྱག་ན་འགྲིག་རེད། ཁ་གཡས་ལ་རྒྱག་གཡོན་ལ་རྒྱག་འདི་ཁྱེད་རང་ལྟ་རོགས་བྱེད་རོགས། ཨ་ནི་འདི་དེ་གཞི་བཟུང་གི་རྒྱག་རེད། ཨ་ནི་ད་ང་རང་ཚོ་གི་ད་དེ་ཚད་དེ་སོ་སོ་གི་འདི་པ་ཡི་གི་སོ་སོ་ག་ཚོད་ནན་གི་འདི་པ་ཡི་གི་ཨིན་ཆི་ཕྱེད་ཀ་ནན་གི་གཅིག་ནན་གི་ཡོད་རོ། འདི་ཁྱེད་རང་ལྟ་རོགས། ཨ་ནི་ཁ་ཤས་འདི་ལས་མང་ང་ནན་གི་ཡོད་ནའི་རོ། འདི་ལྟབ་རྩེག་འདི་བྱས་ནས་རྒྱག་ཨ་ནི་ཚེམ་བུ་འདི་རྒྱག་དུས་ཏིས་ཏིས་ཏིས་བྱས་ནས་ག་ཡི་ག་ཡི་རྒྱག་རོགས། ཨ་ནི་ལྟབ་རྩེག་རྒྱག་ཡི་རྒྱག་གི་ཨ་ནི་འདི་ཚེམ་བུ་རྒྱག་སྟངས་ཀྱི་འདི་འདྲའི་འགྲོ་སྟངས་འདི་འདི་འདྲའི་འགྲོ་བཞིན་རེད་ར། ད་ངེད་ཀྱིས་ཚུར་ལ་རྒྱག་དུས་ཁྱེད་རང་ཚུར་ལ་འདི་བྱས་ནས་ལྟབ་རྩེག་རྒྱག་གི་རྒྱག་གི་བྱེད་ར། འདི་ཁྱེད་རང་ཚོ་བརྙན་ཐུང་ལ་གཟིགས་ཀྱི་རེད། ད་དེ་ལྟབ་རྩེག་རྒྱག་འདི་ལྟབ་རྩེག་རྒྱག་གི་རྒྱག་གི་ར་གནང་རོགས་བྱེད་ར། ལགས་སོ། འདི་ཚེམ་བུ་དེ་ནང་ལོགས་འཛུལ་ཐུབ་ན་ད་ཡག་ཤོས་རེད། ཡིན་ནའི་མ་འཛུལ་ནའི་གི་ཁྱད་པར་ད་ཡོད་མ་ཡ། དེ་གཙང་དེ་ཚེམ་བུ་འདི་ཇོ་ཡིན་བྱེད་དགོས་ཤི་དོ་ཧོང་དེ། ཆ་ལ་སྦྱར་རྒྱུ་བྱེད་རོགས་འོང་དེ། ད་དེ་ནས་མར་གཞི་བཟུང་གི་ཡག་པོ་བྱས་ནས་སོ་སོ་ཚེམ་བུ་དེ་འདི་བྱེད་རོགས་བྱེད། ད་སྐུད་པ་དེ་ཡང་བིས་འགྲོ་བྱེད་ན་ཡང་འགྲིག་གི་ནི་འགྲིག་རེད་རེད་བ། སྐུད་པ་ཡང་ཁ་ཤས་ཊའིཊ་ལུས་ས་ན་ཡང་སོ་སོ་ལྟ་གི་ལྟ་གི་བྱེད་རོགས་བྱེད། ཨ་ནི་ཚེམ་བུ་དེ་ལྟབ་རྩེག་རྒྱག་གི་རྒྱག་གི་གནང་རོགས། ད་དེ་འདྲ་གཞི་བཟུང་གི་ང་རང་ཚོ་རྒྱག་གི་རྒྱག་གི་བྱེད་ད་ར། ག་འདྲའི་རོགས་བྱེད་འདུག་ཨ་ནི་ད། འདི་མཐའ་མ་དེ་ལ་ཞེ་དྲག་འདི་མེད་ན་རོ་ཨ་ནི་རྒྱག་འོང་མ་རེད། ད་འདི་ལ་ང་ཚོ་ཡི་ག་ལེ་ལབ་ན་པི་ལི་ཊེཌ་སི་ཊིཆ་ལབ་ཡོད་རེད། ཨིན་ཇི་ཐོག་ནས་ཞུ་བ་ཡིན་ན། ད་བོད་པའི་ཐོག་ནས་ལབ་ན་ང་ཚོ་ཡི་ལྟབ་རྩེག་རྒྱག་ཡ་གི་ལབ་ཡོད་ར། འདི་ང་ཚོ་ཤམ་བུ་དང་དེ་འདྲའི་བཙེམ་དུས་གོ་དུ་ང་ཚོ་འདི་རྒྱག་གི་རེད། ཤམ་བུ་ལབ་ན་མགོ་ཡོལ་དང་དེ་འདྲའི་ལ་ང་ཚོ་ཤམ་བུ་རྒྱག་གི་ཡོད། ང་ཚོ་ལོ་གསར་དང་དེ་འདྲ་ལ་ཡང་ནམ་རྒྱུན་རྒྱུན་དུ་ནང་ལ་རྒྱག་པ་ཡིན་ན་དེ་འདྲའི་བཙེམ་སྟངས་དེ་འདྲ་རེད་ཞུ་ཡ་ཡིན་ར། འདི་ཚར་ཚར་རེད། ཁ་ཤས་ཡང་དེ་འདྲས་ཀྱི་འཇག་མ་ཡི་བཟོས་ད་དེ་འདྲས་ལྟབ་རྩེག་རྒྱག་ནི་རོ། ཁ་ཤས་འཇག་མ་བཟོ་མཁན་ཡོད་རེད། འདི་ཁྱེད་རང་ཚོ་འདི་པ་ཡི་ལྟ་རོགས་བྱེད། ལགས་སོ། ད་འདི་ཚར་ཚར་སོ། ད་འདི་སྒང་ལ་ད་འདི་རས་ལྷག་མ་གཞན་དག་ཅིག་འདུག་འོ་འདི་ང་ཚོ་གེ་དར་བཟོ་ཡ་འདི་ར། གེ་དར་སི་ཊིཆ། གེ་དར་སི་ཊིཆ་ལབ་ན་ག་འདྲ་རོགས་ཞིག་ལབ་འོ་ལབ་ན་ཚེམ་བུ་ཁ་ཐུག་རྒྱག་རོ། ཏིས་ཤིག་ཚེམ་བུ་ཞིབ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 ་མ་རྒྱག་ནའི་འགྲིག་ཏིས་ཆེ་སང་སང་རྒྱག་ཡང་ཞིབ་ཞིབ་བྱས་ན་ཡང་པི་ཨེ་ཁ་ལ་ཡག་པོ་ཞིག་ར། ད་འདི་ཁ་ཐུག་བཏང་ར། ཏིས་ཞེང་ཁ་ཏིས་ཆེ་ཚེམ་བུ་ཏིས་ཞེང་ཁ་ཆེ་ནི་ར་སའིཛ་དེ། འདི་པི། འདི་པི་ཚར་བ་རྗེས་ལ་འདི་སྐུད་པ་གཉིས་ཡོད་རེད། འདི་ཟུར་གཉིས་ལ་སྐུད་པ་གཉིས། སྐུད་པ་གཉིས་ཐོན་གི་ར་ང་ཚོ། འདི་སྟོན་དུས་འོ། སྐུད་པ་གཉིས་ཐོན་རེད། སྐུད་པ་གཉིས་ཐོན་དུས་ད་འདི་ཞེང་ཁ་འདི་སྐུད་པ་གཉིས་འདི་བྱེད་དུས་འོ་དུ་ད་སྐུད་པ་འདི་དབྱེ་བ་བྱས་ར། སྐུད་པ་ཁ་ཁ་ཁོ་རང་གི་གྲུབ་པ་འདི་མེད་པ་བྱས། ཁོ་རང་གཅིག་གཅིག་ཁ་ཁ་བྱས་ནས་དབྱེ་བ་བྱས། ཁ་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 བཟོས་རོགས་བྱེད་རོགས། སྐུད་པ་འདི་ཁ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 ་བཟོས་ཚར་བ་རྗེས་ལ་ཨ་ནི་ཁོ་རང་སྐུད་པ་འདི་སོ་སོ་གི་བཟོ་ལྟ་པ་ཡི་རོ། བཟོ་ལྟ་ག་འདྲའི་ཆ་ཤ་འོ་འདི་པ་འགྲོ་གི་རེད། ད་འདི་ཚོ་སོང་ཡིན་ན་རེད་བ། འདི་འགྲོ་ཡིན་ན་སྐུད་པ་གཉིས་འདུག་བ། སྐུད་པ་གཅིག་ཁ་ཁ་བྱས། རེད་བ། སྐུད་པ་འདི་ཁ་ཁ་བྱེད་རོགས་བྱེད། སྐུད་པ་འདི་ཁ་ཁ་བྱས། ཨ་ནི་སྐུད་པ་འདི་ཁ་ཁ་བྱས་ཚར་རྗེས་ལ་ཨ་ནི་འདི་ཡར་ཡར་ཡར་ཁྲིད་རོགས། སྐུད་པ་འདི་ཁོ་རང་ཨ་འདྲས་བྱས་ནས་ཁྲིད་དུས་ཁོ་རང་གེ་དར་ཆགས་འགྲོ་དེ་ཟུར་དང་དེ་བ་འཁུམ་འགྲོ་ད། གེ་དར་ལབ་ན་འཁུམ་པ་འགྲོ་རེད་ད་ང་ཚོ། ཨ་འདྲས་བྱས་ནས་འཁུམ་འགྲོ་རེད། གཟིགས་དང་ག་འདྲས་འཁུམ་དགོས་འདུག་ར། དེ་ལས་སླ་པོ་རེད། ཨ་ནི་ཡིན་ནའི་ཡང་འདི་ཟུར་ལ་རྒྱབ་དེ་ལ་ང་ཚོ་ལོག་མ་བྱས་ན་ཡང་རྒྱབ་མདུན་ནས་རྒྱབ་ཨ་འདྲས་ཀྱི་ང་ཚོ་མདུན་ནས་ལོག་བྱེད་མི་འདུག་ཨ། འོ་བྱས་ནས་ཡང་འདི་བུད་འགྲོ་རེད། ལོག་བྱེད་དུས་ག་དུ་སྒང་ལ་དང་པོ་ངས་ལོག་བྱེད་དེ་གལ་ཆེན་པོ་བཞག་ད་ངས་ལོག་བྱེད་ཡོད་མ་རེད། བུད་འགྲོ་འདུག་འདི་ཁྱོད་རང་ཚོ་མགོ་ནས་ལོག་བྱེད་རོགས་བྱེད་རོགས། ད་མགོ་ནས་ཚེམ་བུ་ཅིག་བཏང་། འདི་རང་ག་ལ་ཚེམ་བུ་ལོག་བྱེད། དང་པོ་ནས་ལོག་ལབ་ན། ད་འདི་ཏག་ཏག་ག་རེ་ཁ་མ་ཕྱེ་བྱེད་དུ་རོགས། འདི་ཁ་ཐུག་འདི་ལ་དང་ཤོས་དེ་ལ་ནི་ཚེམ་བུ་བརྟན་པོ་བྱས་ནས་བཞག་རོགས། དེ་ལ་མདུན་དང་རྒྱབ་རི་ཝར་སི་བྱེད་རོགས། འདི་ཏག་ཏག་ལོག་ཆགས་རེད། འདི་ཁ་ཐུག་དེ་ནས་ཡང་བཏང་། ཐང་གི་དེ་རང་འཇགས་བཏང་ར། ཐང་གི་དེ་མེད་པ་བྱས། ད་འདི་ཧེ་འདྲེ་བཞིན་བཏང་། འདི་བཏང་ཚར་བ་རྗེས་ལ་རོ། བཏང་ཚར་ཡི་རོ། ད་ཚེམ་བུ་གི་འདི་ཟུར་གཉིས་འདི་འཇུས། ཁ་གཉིས་འདི་རོ། ཟུར་གཉིས་འདི་ཡག་པོ་བྱས་ནས་འཇུས། ད་འཐེན་ད། ད་འཁུམ་འཁུམ་གི་རེད། ད་ཕར་ཕྱོགས་འདི་ལོག་བུད་ཡོད་མ་རེད་བ། གཞན་དག་ཡང་ང་ཚོ་བུད་ཡས་ཀྱི་འདི་ཉེན་ཁ་ཞིག་འདུག་འོང་དེ། ད་བུད་ཀྱི་མ་རེད། དེ་ནས་ཕ་ནས་ལོག་བྱས་ན་ག་ཚོད་ཡར་བཏང་ནས་འགྲིག་གོ། ཁྱོད་རང་ག་ཚོད་ཡར་བཏང་ནས་བསྐུམ་ནས་འགྲིག་གོ་ར། ཡིན་ནས་སོ་སོ་པ་ཡི་ད་ཁྱོད་རང་ག་ཚོད་བསྐུམ་དགོས་འདུག་ག་ཚོད་ཀྱི་བྱས་པ་འདི་ཁྱོད་རང་གི་ཌི་ཛའིན་འདྲ་བོ་རེད། ཁྱོད་རང་ཚོས་ག་འདྲས་བཟོས་གི་འོང་དེ་འཆར་གཞི་པ་ཡི་གི་བཞག་རོགས་བྱེད་ར། ད་དེ་འདྲས་འདྲ་བོ་དེ་འཁུམ་འགྲོ་ར། འདི་རང་ག་ལ་ནི་སི་ཊིཆ། ད་འདི་སོ་སོ་གི་ནམ་རྒྱུན་ང་ཚོ་གི་ཚེམ་བུ་བཏང་གི་བ། ཚེམ་བུ་དེ་འདི་ཏག་ཏག་འགྲོ་བྱེད་ཤག་རེད། ཚད་འདི་རོ། འདི་ལྟ་བ་གི་འདི་པ་གི་འདི་ཕྱིན་འགྲིག་ག་རེ་ཚེམ་བུ་བཏང་ཤག་འགྲིག་རེད། འདི་ཁོ་རང་ཁ་ཐུག་འཇུས་ནས་འདི་ཡི་རོ་མ་ཕེ་ཡོད་རེད་ལ། ད་འདི་ངས་ཁབ་འདི་ཡང་སེ་ཡང་སེ་ཕི་འགྲོ་ན། ཨ་ནི་ཁབ་འདི་འདྲའི་ཕྱིན་ཡག་པོ་ཕྱིན་བླུགས་ཁྱེད་རང་ཚོ་རོ། འདི་མདུན་དང་ཤར་བ། ཁབ་འདི་ཡག་པོ་བླུགས། ད་ཁབ་འདི་ཞུ་སོང་གི་འདི་ད་འདི་ང་ཚོ་རྐང་པ་རྒྱབ་ནས་ང་ཚོ་བཀྱག་ཡོད་ནི་རེད། ཡར་རྐང་པ་ཡིན་ཕྱིན་བཀྱག་ཡོད་ནི་རེད་ར། དེ་ནས་ཁ་ཐུག་ཁྱོད་རང་གིས་འདི་གེ་དར་མང་པོ་དགོས་འདུག་བསམ་ན་འདི་བར་གེ་དར་བཞག་ཡང་ཏིས་ལུས་སྐྱོར་ན་ལུས་བཞག་ནི་འདི། ད་ངེད་ཀྱིས་ཏིས་བཞི་བཞི་བཞག་ཡོད་ར། བཞི་བཞི་ལ་གནས། ད་འདི་བ་འདི་ཁུ་བ་ཇུས་ཇུས་བྱེད་ར། ལས། ད་འདི་དེ་འདྲ་བྱས་ནས་མར་འཐེན་བཞག་འདི་འདི་ལོག་འདི་བིག་མ་རེད། འདི་ཁ་འདི་ཞེང་ཁ་འདི་ཆུང་ཆུང་ནས་ཡོད་ར་ཚེམ་བུ། ད་དེ་དེ་འདྲའི་རེད། ད་འདི་ང་ཚོ་ཡིན་འདྲ་གཉིས་ཡོད་ན་ཡང་འཇག་མ་བྷར་བི་གི་འཇག་མ་འདྲ་བོ་བཟོ་ལྟ་འདྲ་བོ་ཆགས་ཀྱི་རེད། ང་ཚོ་སྔོན་མ་བཟོས་ཡིན་རོ། འདི་བྷར་བི་འཇག་མ་འདྲ་གཉིས་ཡོད་ན་ཨ་ནི་ཆ་ལ་ཇོ་ཡིན་བྱས་བྱས་དེ་འདྲ་བྱས་ནས་འགྲིག་གོ། ད་དེ་འདྲ་རེད་ཞུ་ཡ་ཡིན། ད་ད་རེས་གེ་དར་འདི་དེ་འདྲ་བྱས། ཨ་ནི་པི་ལི་ཊི་འདི་ངས་ད་གིན་ཞུ་བ་འདྲ་བོ་དེ་འདྲ་ཞུ་ཡ་རེད། ཨ་ནི་ཕལ་ཆེར་ཁྱོད་རང་ཚོ་ཡག་པོ་བྱས་ནས་ད་ཤེས་ཡོད་ཀྱི་རེད་ར། འདི་བརྙན་ཐུང་འདི་ཡག་པོ་གཟིགས་རོགས་གྱིས། འདི་ག་ལ་ད་ཨ་ནི་ཁྱོད་རང་ཚོ་པི་ལི་ཊི་ཅིག་བསླབ་ཡིན། གེ་དར་ཞིག་བསླབ་ཡིན་ར། དེ་ཚོ་གཉིས་ཆ་འཇག་མ་བཟོས་དང་བཟོས་ནས་འགྲིག་ཡ། པི་ལི་ཊི་ལ་ཁ་ཤས་ཡང་གང་ལྟར་མར་གཅིག་པོ་འགྲོ་ས། ཁ་ཤས་ཡང་སྐུད་མེད་ཡང་འདྲ་མི་འདྲ་ཡོད་ར། འདི་ཡང་ད་པི་ལེན་འདི་ཞུ་སོང་གི་བསླབ་ཡིན་ཞུ་ཡ་ར། ད་དེ་འདྲ་རེ་བ་ཅིག་ཆགས་བསྡད་འདུག་ར། ཨ་ནི་འདི་ཙམ་ཡིན། ཨ་ནི་ཚང་མ་ཤེས་པའི་རེ་བ་ཡོད། ཐུགས་རྗེ་གནང་།